ཇི་ནི་ཝ་གླེང་སྟེགས་ཐེངས་དྲུག་པ་འདི་སྲིད་སྐྱོང་མཆོག་དབུ་བཞུགས་ཀྱིས་དངོས་སུ་དབུ་འཛུགས་གནང་སོང་། མཚམས་དེར་གུས་པ་གསར་འགོད་པས་གླེང་སྟེགས་གོ་སྒྲིག་གནང་མཁན་སུད་སི་དོན་གཅོད་ལ་གླེང་སྟེགས་ནང་མཉམ་ཞུགས་གནང་མཁན་མི་གྲངས་ཇི་ཡོད། དེ་བཞིན་རམ་འདེགས་གནང་མཁན་ཕྱི་འབྲེལ་དྲུང་ཆེར་འབོད་སྒྲ་ཇི་ཡིན། དེ་མིན་མཉམ་ཞུགས་གནང་མཁན་ཁག་ཅིག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ལ་བཅའ་བཞུགས་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་གཅིག་ལྕོགས་འཕྲིན་ལས་ཆོས་ལགས་བཀའ་འདྲི་ཞུ་ཡི་དེ། ད་ལྟ་སྤྱི་ལོ་2026ལོའི་ཇི་ནི་ཝ་གླེང་སྟེགས་དེ་དངོས་སུ་དབུ་འཛུགས་གནང་འདུག་ཨང་། དེ་རིང་དབུ་འཛུགས་གནང་ཡང་དུས་ཚོད་འདི་ཨ་ནི་གཙོ་བོ་ད་དེ་སུད་སི་དོན་གཅོད་ཁང་ནས་གྲ་སྒྲིག་གནང་དགོས་པ་རེད་པ། རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་རེད་འདུག་ཨང་། དེ་འདྲ་སོང་ཙང་རྒྱལ་སྤྱིའི་ཁྱོན་ནས་དེ་ལྷན་ཚོགས་དེ་མཉམ་ཞུགས་གནང་ཡ་རེ་ག་འདྲ་ག་འདྲ་ཡོད་དམ། ལགས་རེད། གཙོ་བོ་གི་ད་ང་ཚོ་མཉམ་ཞུགས་གནང་མཁན་120ལྷག་ཅིག་ཕེབས་ཡོད། ད་ག་ནང་བཞིན་གྱི་ད་ཁོ་རང་ཚོ་རྒྱལ་ཁབ་26ནས་ཕེབས་ཡོད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཅིག་གཟིགས་པ་ཡིན་ན། གླིང་ཆེན་བདུན་ཆ་ཚང་ཅིག་ཚང་པ་འདྲ་བོ་ཅིག་ཡོད། ད་ད་ལྟ་ཨན་ཊར་ཊི་ཀ་ཕུད་པ་རེད་པ། གཞན་པ་ཚང་མ་ཚང་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་ལྟ་ལྷན་ཚོགས་དེ་མཉམ་ཞུགས་གནང་མཁན་ད་གླིང་ཆེན་གང་ག་ནས་མི་འདུག་ཨང་། དེ་ཚོ་གང་ག་ན་དུས་རྒྱུན་དུ་བོད་དོན་ལ་རྒྱབ་སྐྱོར་གནང་ཡ་དང་། གཙོ་བོ་བདེན་པ་ལ་རྒྱབ་སྐྱོར་གནང་ཡ། འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་ཡ་ལ་སྐུལ་མ་གནང་ཡ་དེ་འདྲ་རྐྱང་རྐྱང་རེད་པས། ཡང་ཆབ་སྲིད་པ་དེ་འདྲ་རེད་པས། ག་འདྲ་རེད། ལགས་རེད། ད་ད་རིང་གི་ཇི་ནི་ཝ་གླེང་སྟེགས་ནང་ལ་ཡང་མཉམ་ཞུགས་གནང་མཁན་ཆབ་སྲིད་མི་སྣ་ཡང་ཡོད། ད་ག་ནང་བཞིན་གྱི་གཞུང་འབྲེལ་མི་སྣ་ཡོད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་པ་ཡང་ཡོད། ལས་བྱེད་ཚོ་ཕེབས་ཡོད། འདི་ནས་ད་ལྟ་ང་ཚོ་གཞུང་ཚབ་ཀྱི་མི་སྣ་ཕེབས་ཡོད། ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་think tank ཞུ་གི་ཡོད་རེད་པ། think tank ནས་ཉམས་ཞིབ་གནང་མཁན་མང་པོ་ཕེབས་ཡོད། ད་ག་ནང་བཞིན་གྱི་ད་ང་ཚོ་སློབ་ཕྲུག་ཁག་ཡིན་ནའི་ཧ་ལས་པ་མང་པོ་མཉམ་ཞུགས་གནང་ཡོད་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ངེད་ཀྱི་ཅིག་མཛད་སྒོ་གི་གཏམ་བཤད་ནང་ལ་ཞུས་པ་ནང་ལྟར་རེད། ཚང་མ་འགྲོ་བ་མིའི་ཐོབ་ཐང་འདི་ཡོངས་ཁྱབ་ཡིན་པ་སོང་ཙང་ཚང་མ་གི་འགན་འཁུར་བཞེས་མཁན་དང་འདིའི་སྒང་ལ་བཀའ་མོལ་གནང་མཁན་དང་འདིའི་སྒང་ལ་ཐུགས་ཁུར་བཞེས་མཁན་ཤ་སྟག་ཅིག་ཕེབས་ཡོད་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ང་རང་ཚོའི་དེ་ལྷན་ཚོགས་འདི་ཐེངས་ག་ཚད་རེད། ད་ལྟའི་གི་ཇི་ནི་ཝ་གླེང་སྟེགས་འདི་ཐེངས་དྲུག་པ་ཡིན། ཐེངས་དྲུག་པ་ཡིན་ཙང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བྱས། ད་ལྟ་མཇུག་དེ་ནས་ལོ་གནང་ཆགས་གནང་སོང་ཨ། དེ་འདྲའི་གི་བརྒྱུད་རིམ་འདིའི་ཁྲོད་ལ་ལྷན་ཚོགས་དེ་ནང་ནས་རྒྱལ་སྤྱིའི་ཁྱོན་ལ་འདི་རེད་པ། ད་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་ཡིན་ཙང་འབོད་སྒྲ་ཞིག་སྐྱོན་གྱི་ཡོད་ཙང་འབོད་སྒྲ་འདི་དང་གཞི་བཞག་ནས་འདི་ཡར་རྒྱས་ཕྱོགས་ལ་གོམ་བགྲོད་གནང་གི་ཡོད་པས། ལགས་རེད། ཡིན་དེ་ཡིན། ད་ང་ཚོའི་གི་ད་ལྟ་བར་དུ་འདས་པའི་ལོ་ནང་ལ་ཡང་ཇི་ནི་ཝ་གླེང་སྟེགས་ཐེངས་ལྔ་ཚོགས་ཚར་བ་རེད། འདིའི་ནང་ནས་ད་ནད་ཡམས་རྐྱེན་པས་ཨ་ནི་ང་ཚོ་ཐེངས་གཅིག་འདི་ཨོན་ལའིན་ཤ་སྟག་འགྲོ་དགོས་ཁེལ་སོང་། དྲ་རྒྱ་བརྒྱུད་ནས་རང་ཅིག་གོ་སྒྲིག་ཞུ་དགོས་ཁེལ་སོང་མ་གཏོགས་ཅིག་ང་ཚོ་ཆ་ཚང་ཅིག་ཇི་ནི་ཝ་ལ་ཡང་འཛོམས་པའི་ཐོག་ནས་ཨ་ནི་ང་ཚོ་གླེང་སྟེགས་འདི་ཚོགས་ཀྱི་ཡོད་རེད། འདི་ཡིན་དུས་ག་ལས་ད་ད་ལྟའི་གི་ཆ་ལ་རྣམ་པ་ཚོ་གིས་གཟིགས་གནང་བ་ཡིན་ན། མཉམ་ཞུགས་གནང་མཁན་ཡིན་པ་ཡིན་ནའི་འདྲ། བཀའ་མོལ་གནང་མཁན་ཡིན་མིན་ནའི་འདྲ། ཁོ་རང་ཚོ་ཚང་མས་ཀྱི་ད་རྒྱ་ནག་གཞུང་ངོས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་འདི་ལ་ཡང་ངོས་ལེན་རྩ་བ་ཉིད་ནས་མེད། འདི་ཏན་ཏན་ཡར་རྒྱས་འགྲོ་དགོས་ཀྱི་འདུག་ལབ་ཡ་གི་འབོད་སྒྲ་རང་གསུང་མཁན་རྐྱང་ཡིན་ཞུ་ཡ་ཡིན། དེ་རིང་ང་ཚོ་ཇི་ནི་ཝ་གླེང་སྟེགས་དེ་དང་སྦྲགས་ནས་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ནས་ཨ་ནི་ང་ཚོ་འགྲེམས་སྟོན་གྱི་རིམ་པ་གཉིས་བང་བསྒྲིགས་ཡོད། གཅིག་དེ་ད་བོད་ཀྱི་ས་བཀྲ་སྒང་ལ་ཡིན། ཨ་ནི་གཅིག་དེ་སྐྱབས་མགོན་རིན་པོ་ཆེ་མཛད་འཆར་སྒང་ལ་ཡིན། ཨ་ནི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་མཛད་པ་འཕྲིན་ལས་མང་པོ་བསྐྱངས་གནང་ཡོད་རེད། འདི་ཆ་ཚང་གི་འགྲེམས་སྟོན་དེ་ང་ཚོ་དེ་ལ་ད་རིང་སྟོན་གནང་རྒྱུ། ད་རིང་དང་སང་ཉིན་ཨ་ནི་ཉི་མ་གཉིས་རིང་ལ་འགྲེམས་སྟོན་ཁག་གཉིས་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། འདི་ཡིན་པའི་ནས་ད་ང་རང་ཚོ་ངོས་ནས་རེ་བ་འདི་ད་བོད་ཀྱི་ལོ་རྒྱུས་ཀྱི་ས་བཀྲ་ཡིན་པའི་ནས་མཁྱེན་ཡ་དང་། ད་ག་ནང་བཞིན་གྱི་ད་བར་དུ་ང་ཚོ་གི་གྲུབ་འབྲས་ག་འདྲ་མོ་ག་འདྲ་སྒྲུབ་ཐུབ་ཡོད་ནས་འདི་ཆ་ཚང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཡིན་པ་འདི་ཨ་ནི་དྲན་པ་གསོ་ཡ་ཆེད་དུ་ཨ་ནི་ང་ཚོ་འགྲེམས་སྟོན་དེ་ཚོ་གཉིས་བང་བསྒྲིགས་ཡོད་ཞུ་ཡ་ཡིན། ལགས་སོ། གཙོ་བོ་ད་དེ་རིང་ལྷན་ཚོགས་འདིའི་སྒང་ལ་བོད་མིའི་སྒྲིག་འཛུགས་ནས་དེ་སུ་ཆིབས་བསྒྱུར་གནང་ཡོད། ལགས་རེད། བོད་མིའི་སྒྲིག་འཛུགས་ནས་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ཕེབས་ཡོད། ད་ག་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ནས་དྲུང་ཆེ། དེ་ནས་ད་ལྟ་ང་ཚོ་དོན་གཅོད་ཁག་ཨིང་ལན་གྱི་དོན་གཅོད་ཕེབས་ཡོད། ལ་ཏིན་ཨ་མེ་རི་ཀ་དོན་གཅོད་ཕེབས་ཡོད། ཨ་ནི་པེ་རིས་ཀྱི་འབྲེལ་མཐུད་པ་ཕེབས་ཡོད། ད་ག་ནང་བཞིན་གྱི་ཊི་བེཊ་ཊི་ཝི་གི་ལས་བྱེད་ཁག་གཉིས། ཨ་ནི་འགྲེམས་སྟོན་ནས་ལས་བྱེད་གཅིག་ཨ་ནི་དེ་ནས་ད་ལྟ་ང་ཚོ་Tibet Policy Institute ཡོད་རེད་པ། དེ་ནས་ཨ་ནི་ང་ཚོ་ལས་བྱེད་གཉིས་ཕེབས་ཡོད་ཞུ་ཡ། ཉམས་ཞིབ་པ་གཉིས་ཕེབས་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་ལ་བཀའ་འདྲི་ཞུ་ཡས་དེ། ད་ལྟ་ཇི་ནི་ཝ་གླེང་སྟེགས་ཐེངས་དྲུག་པ་དེ་རེད་པ། རེད། དྲུག་པ་དེ། དྲུག་པ་ལ་རེད། ལགས། དྲུག་པ་དེ་ཆིབས་བསྒྱུར་གནང་། གླེང་སྟེགས་འདི་ ཐོག་ནས་གཙོ་བོ་གཅིག་ད་རྒྱལ་སྤྱི་དེ་གླེང་སྟེགས་འདི་འདི་རེད་འདུག་ཨང་། རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་རེད་འདུག་ཨང་། རེད་ལ་རེད། འདི་འདྲ་ཡིན་ཙང་ད་ཕྱི་འབྲེལ་ལས་ཁུངས་ནས་དེ་འབོད་སྒྲ་ག་རེ་གནང་གི་ཡོད་དམ། ད་འདི་རེད། ད་ལྟ་ཇི་ནི་ཝ་གླེང་སྟེགས་དེ་གཙོ་བོ་ད་ང་ཚོ་འགན་འཁུར་ཡ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ནས་འགན་འཁུར་ཡོད་རེད། ལྷག་པར་དུ་ད་དེ་ཇི་ནི་ཝ་གླེང་སྟེགས་དེ་སུད་སི་ལ་ཚོགས་ཀྱི་ཡོད་འདུག་ག་ལ་ཡ། ཇི་ནི་ཝ་ལ་ཚོགས་ཀྱི་ཡོད་འདུག་ག་སུད་སི་དོན་གཅོད་བྱས་ཨ་ནི་ཕྱི་དྲིལ་ལས་ཁུངས་ཐུན་མོང་གིས་ད་ང་ཚོ་གོ་སྒྲིག་འདུག་སེ་གནང་བསྡད་ཡ་ཆགས་ཡོད་རེད། ད་དེ་ལ་ཡ་ང་ཚོ་གཅིག་བོད་པའི་རང་གི་ད་ང་ཚོ་རྩ་དོན་རེད། ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། དེ་ཚོ་ཙམ་གྱིས་མ་ཡིན་པའི་ཨ་ནི་རྒྱ་ནག་གི་ད་ག་ད་བཙན་དབང་འོག་ལ་ཡོད་པའི་གི་རེད་བ། ཡུ་གུར་རེད། ཨ་ནི་ད་ལྟ་ལྷོ་སོག་རེད། ད་ག་ནང་བཞིན་ད་དེ་རིང་ཁ་སང་ཆ་བཞག་ན་ཧོང་ཀོང་རེད། ཁོང་ཚོ་མི་རིགས་དེ་གས་ད་ག་རྒྱ་ནག་གི་འོག་ལ་ཡ་བཙན་འོག་ལ་ཡ་ད་ཅིག་མནར་གཅོད་རེད། ཨ་ནི་སྡུག་སྦྱོང་མང་པོ་ཅིག་མྱངས་བསྡད་ཡོད། དེ་གས་ད་ང་ཚོ་ཐུན་མོང་གི་ཨ་ནི་སྡིངས་ཆ་ཅིག་བསྐྲུན་ཐུབ་ཡ་གི་འབད་བརྩོན་འདྲ་པོ་བྱེད་བྱས་ནས། ཨ་ནི་ད་དེ་UN་ད་ལྟ་ཇི་ནི་ཝ་ལྟ་བུ་བྱས་ན་ད་UN་གི་ད་ལྟ་ག་སོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་ལས་ཁུངས་གཙོ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ལ་ཡ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ནང་ལ་ཡ་ད་ང་ཚོའི་འབོད་སྒྲ་སླེབས་ཐུབ་ཡ་ཁག་པོ་ཞེ་པོ་ཅིག་གོ་སྐབས་དཀོན་པོ་ཞེ་པོ་ཅིག་འདུག་ག་ལ་ཡ། ཨ་ནི་ས་ཆ་འདི་དང་ཨ་ནི་འདི་ས་ཆའི་གནད་འགག་དང་འདི་ཚོ་ང་ཚོ་ཐོག་ནས་ཡ་ཨ་ནི་གོ་སྐབས་བཟུང་བྱས་བྱས་ནས་ཨ་ནི་འདི་འདྲའི་གི་ད་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ཨ་ནི་ང་ཚོ་འདི་འདྲའི་གཏན་གླེང་སྟེགས་བྱུང་ན་ཡག་པོ་འདུག་ཟེར་ནས་1900་ཕལ་ཆེར་ངས་ནོར་མེད་པ་ནི་2018་ནས་ང་ཚོ་འགོ་བཙུགས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རེད་བ་ལ་བཀའ་འདྲི་ཞུ་ཡས་དེ། ད་ལྟ་ང་རང་ཚོ་ཇི་ནི་ཝ་གླེང་སྟེགས་དེ་ཆིབས་བསྒྱུར་གནང་འདུག་ཨང་། ཐེངས་དྲུག་པ་དེ། ཐེངས་དྲུག་པ་ལ་ཆིབས་བསྒྱུར་གནང་ནས་དེ་ད་གླེང་སྟེགས་འདི་དེ་རེད་འདུག་ཨང་། རྒྱལ་སྤྱིའི་རང་བཞིན་ལྡན་པའི་གླེང་སྟེགས་ཡིན་ཙང་དེའི་སྒང་ང་རང་ཚོས་བོད་ཀྱི་ས་བཀྲ་ཞིག་ངོ་སྤྲོད་གནང་གི། ངོ་སྤྲོད་གནང་དགོས་པའི་རྒྱུ་མཚན་དང་དེ་ཚོའི་ནང་གི་ནང་དོན་ཏོག་ཙམ་ངོ་སྤྲོད་གནང་རོགས་ཞུ་ཡིན། དམིགས་བསལ་ད་ལྟ་ཡུ་རོབ་ཀྱིས་བཟོས་པའི་ས་བཀྲ་རེད་བ། ད་ལྟ་ཅིག་ག་ཞུ་བ་རེད། ཡེ་ཤུ་པའི་ངེད་ཀྱི་ས་བཀྲ་མང་པོ་ཅིག་དུས་རབས་17 18་ནས་ཡོད་རེད་བ། མང་པོ་ཅིག་ཐོན་སླེབས་ཀྱི་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་བོད་འདི་རྒྱ་མི་ལས་ཐ་དད་ཡིན་པ་ས་བཀྲ་ཧ་ལས་པ་མང་པོ་ཡོད་རེད། ད་ཚད་ཀ་འགྲོ་བ་ཡིན་ན་ངས་ལྟ་ན་སྟོང་ཕྲག་མང་པོ་ཡོད་རེད་བསམ་གྱི་འདུག་ཉེ་བའི་གི་ལོ་རྒྱུས་ད་ལྟ་དུས་རབས་20་ནང་ལ་གཟིགས་པ་ཡིན་ན་ས་བཀྲ་ད་ལྟ་ཅིག་ང་ཚོའི་ཤིམ་ལ་ཆིངས་ཡིག་ཞུ་དགོས་རེད་བ། ཤིམ་ལ་ཆིངས་ཡིག་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ཟླ་བ་8་ལྷག་ཅིག་ང་ཚོ་བོད་པའི་གི་སྐུ་ཚབ་བློན་ཆེན་ཤ་ཁྲ་ཆེན་པོ་མཆོག་ཁོ་རང་ཕར་ཕེབས་བྱས་རེད་བ། ཨ་ནི་ད་ལྟ་རྒྱ་མིའི་གི་སྐུ་ཚབ་ཡང་ཡོད་རེད། ཨ་ནི་རྒྱ་གར་གྱི་རྒྱ་གར་ད་ལྟ་དེ་དུས་དབྱིན་ཇི་བ་ལ་ཡོད་འདུག་གོ། དེ་དབྱིན་ཇི་གི་སྐུ་ཚབ་ད་ལྟ་མེག་མོ་ཧོན་ཁོ་རང་ཡང་ཕར་ཕེབས་བྱས། ཨ་ནི་ཟླ་བ་8་རྗེས་ལ་ང་རང་ཚོ་གི་ཤིམ་ལ་ཆིངས་ཡིག་གི་མཚན་རྟགས་དེ་བསྐྱོན་ཐུབ་ཡོད་རེད། དེ་བསྐྱོན་བྱས་ཨ་ནི་འདི་གི་གྲུབ་འབྲས་ཀྱི་ད་ལྟ་ང་ཚོ་ག་ཞུ་བ་རེད། ད་ས་བཀྲ་འདི་གཉིས་བཟོས། གཅིག་འདི་བོད་ལྷ་ས་ནང་ལ་ཡོད་རེད། གཅིག་འདི་རྒྱ་གར་གྱི་ད་ལྟ་ཤིམ་ལ་ད་ལྟ་ཅིག་གི་ཤིམ་ལ་ཅིག་བཞག་ཡོད་རེད་ལབ་འདུག་ར། བཙན་བྱོལ་ནང་ལོགས་ལ་བོད་པ་ད་ཅིག་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་དབུ་ཁྲིད་འོག་ལ་ད་ང་ཚོ་བོད་པ་འབུམ་གཅིག་དང་ཅིག་ག་ཞུ་བ་རེད། འབུམ་གཅིག་དང་ཕྱེད་ཀ་ལྷག་ཅིག་སླེབས་བསྡད་ཡོད་རེད། འདི་ཚོ་གི་ཅིག་སོ་སོ་གི་ཚོར་བ་དང་ལྡན་པའི་གི་ཨ་ནི་བོད་འདི་ག་འདྲས་ཡིན་མིན། མདོ་དབུས་ཁམས་གསུམ་གྱི་བོད་འདི་ག་འདྲས་ཡིན་མིན་དེ་འདི་ད་ལྟ་ང་ཚོ་1981་ལ་ཨ་ནི་ང་རང་ཚོ་གི་ག་ཞུ་བ་རེད། བོད་མིའི་སྒྲིག་འཛུགས་ཀྱིས་བཏོན་བཞག་པའི་གི་ས་བཀྲ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ད་ལྟ་ང་ཚོ་ངོ་སྤྲོད་ཅིག་ཞུས་ཡིན་ར། དེའི་རྗེས་ལ་ད་ཡང་དེང་སང་གི་དུས་ཚོད་ནང་ལོགས་ལ་ད་ལྟ་ཚེ་རིང་དབང་རྒྱལ་ཤ་བ་ལགས་དང་གཙོས་པའི་གི་ད་མང་པོ་ཅིག་མཁས་དབང་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་ཡང་ས་བཀྲའི་གི་བྲིས་ཤོག་མང་དྲགས་མང་པོ་ཞེ་པོ་ཅིག་ཐོན་སླེབས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་གི་ང་ཚོ་གི་ངོ་སྤྲོད་བིག་ཅིག་ད་རིང་གི་ཅིག་གོ་སྐབས་ཞུས་བྱས་ཨ་ནི་ཞུ་བ་ཆགས་བསྡད་ཀྱི་ཡོད། ད་བཅར་འདྲི་གོ་གནང་བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨིང་ལན་གྱི་རྒྱལ་ས་ལོན་ཌོན་ནང་ལ་བཞུགས་མཁན་གྱི་བོད་རིགས་ཀྱི་བུ་མོ་བསྟན་འཛིན་ཆོས་ཉིད་ལགས། བཀྲ་ཤིས་བདེ་ལེགས། ད་ལྟ་ཁྱེད་རང་འདིར་ཕེབས་འདུག་ཨང་། ཇི་ནི་ཝ་གླེང་སྟེགས་ཚོགས་འདུ་ཐེངས་དྲུག་པ་དེར་ཕེབས་འདུག་ཨང་། འདིའི་ནང་ལ་ཁྱེད་རང་ཚོགས་འདུ་དེ་ག་འདྲས་གཟིགས་སོང་ངས། ད་ལྟ་ཉི་མ་དང་པོ་དེ་རེད། ཨ་ནི་ད་ལྟ་བོད་ཡིག་རྒྱབ་སྐྱོར་གནང་མཁན་ཨ་ནི་མཁས་པ་མང་པོ་གིས་ལ་ཡང་མཉམ་ཞུགས་བྱས་གོ་སྐབས་དེ་རག་པ་དེ་ལ་ཡང་ང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་ད་ལྟ་སློབ་སྦྱོང་མང་པོ་སྦྱང་ཐུབ་ཀྱི་རེད་བསམ་གྱི་འདུག་ད་དེའི་ནང་ལ་མཁས་པ་མང་པོས་གསུང་བཤད་གནང་གི་འདུག་ཨང་། གསུང་བཤད་མང་པོ་གནང་གི་འདུག་ཨང་། ད་དེ་ཚོ་ནང་ནས་གང་ལྟར་ཁྱེད་རང་དེ་རིང་ཉི་མ་ཐེངས་དང་པོ་དེ་ཁྱེད་རང་ལ་དེའི་ནང་ནས་ཁྱེད་རང་ལ་ལས་ཀ་བྱས་ག་ལ་ག་རེ་རག་སོང་ངས། ཨ་ནི་དང་པོ་ང་ད་ལྟ་སློབ་སྦྱོང་དང་ཨིན་ཕོར་མེ་ཤིན་མང་པོ་རག་སོང་། ད་ང་ཚོ་བོད་པ་སྐོར་ལ་ད་ང་ཚོ་ད་ནང་ལ་ཡིན་ན་གས་ང་ཚོ་ད་ལྟ་ལོན་ཌོན་ལ་ང་ཚོ་བསླབ་ཀྱི་ཡོད་རེད། ད་ང་ཚོ་བོད་ནང་ལོགས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད། དཔེ་ཡང་དེ་རིང་འདི་ལ་ཡ་ཝི་གར་ཁ་ཆེ་དེ་ཚོ་ཝི་གར་མུས་ལིམ་དེ་ཚོ་སྐོར་ལ་མང་པོ་སློབ་སྦྱོང་མང་པོ་འདྲ་བོ་རག་སོང་། ཨ་ནི་འདི་གོ་སྐབས་བཟང་པོ་ཅིག་རེད་བསམ་གི། Ich komme aus Deutschland, aber ich bin halb Tibeterin, halb Deutsch. ངོས་ཀྱི་པཱ་ལགས་འཇར་མན་ཡིན། ཨ་མ་ལགས་བོད་པ་ཡིན། ཇི་ནི་ཝ་གླེང་སྟེགས་ནང་ཞུགས་པའི་ཐོག་མ་ཡིན། ཞེ་དྲག་སྤྲོ་པོ་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཇལ་སོང་། དེ་མིན་གནད་ཡོད་མི་སྣ་མང་པོ་མཇལ་འཕྲད་ཀྱིས་བོད་དང་ཡུ་གུར་སྐོར་ལ་ཕན་ཚུན་བསམ་གྲོས་ཞིབ་བསྡུར་ཞུ་རྒྱུའི་གོ་སྐབས་ཡག་པོ་བྱུང་ཅེས་འགྲེལ་བརྗོད་གནང་བྱུང་། Miteinander auszutauschen. ད་ལྟ་བཀའ་འདྲི་ཞུ་ཡས་དེ་ང་རང་ཚོ་དེ་རེད་བ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་རེད་བ། ཚོགས་གཙོ་བྱས། དེ་རིང་ཟུང་འབྲེལ་ཚོགས་གཙོ་བྱས། དེ་རིང་དེ་ཇི་ནི་ཝ་གླེང་སྟེགས་དེ་ ཆིབས་བསྒྱུར་གནང་འདུག་ཨ་2026་གླེང་སྟེགས་ནང་ལ་ཆིབས་བསྒྱུར་གནང་། ད་དེ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་རེད་འདུག་ཨ། དེའི་ཐོག་ལ་ང་རང་ཚོའི་གཟིགས་ཚུལ་ག་འདྲ་བྱུང་ཡོད། དཔེ་མི་སྲིད་ཡག་པོ་བྱུང་། ཕྱོགས་གཅིག་ནས་མཛད་རིམ་འདི་རྒྱས་པོ་དང་དཔེ་ཡག་པོ་ཞིག་བཟོས་འདུག་ཨ། ད་དུང་དེ་དམིགས་བསལ་ལུང་པ་འདྲ་མིན་ནས་ཆབ་སྲིད་པ་ཕེབས་འདུག་ཨ། དེ་མཐོང་ཡས་དཔེ་མི་སྲིད་དགའ་པོ་བྱུང་། ག་རེ་ཟེར་ན་ཁོང་ཚོ་ཚང་མ་ང་ཚོ་ལ་མཉམ་ཞུགས་གནང་གི་འདུག་ཨ། དེ་ཧ་གོ་ཡས་གལ་ཆེན་པོ་རེད་ཤག་ལགས། ད་དེ་འདྲ་ཡིན་ཙང་ད་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་དེ་གཙོ་བོ་ཆབ་སྲིད་སྒང་ལས་ཀ་གནང་དགོས་རེད་པ། དེ་ད་ནང་ཆབ་སྲིད་སྒང་ལས་ཀ་གནང་དགོས། ད་དེའི་ནང་ལ་ཕེབས་པ་དེ་རྒྱ་གང་ལྟར་ཆབ་སྲིད་པ་རེད་པ། ཆབ་སྲིད་སྒང་ནས་དེ་འདྲ་ཡིན་ཙང་ང་རང་ཚོར་མ་ཡོང་ལས་ཀ་བྱེད་ཡག་ཐོག་ལ་ཕན་ཐོགས་ག་རེ་བྱུང་སོང་། དཔེར་ན་ཆ་བཞག་ན་ཁོང་ཚོ་བཀའ་མོལ་གནང་བ་དེ་ཁ་ཅིག་ད་གསར་པ་རེད། ཁ་ཅིག་ད་ངས་དེ་ཧ་གོ་ཡ་རེད། ན་ཁོང་ཚོ་གི་གསུང་སྟངས་དང་འགྲེལ་བཤད་རྒྱག་སྟངས་མ་འདྲ་བ་འདུག་ཨ། ནས་ཁོང་ཚོ་ཚིག་དེ་བེད་སྤྱོད་བཏང་ཡག་པོ་འདུག་ག་ཟེར་ང་དེ་མཚམས་མཚམས་གསར་འགོད་པ་རྣམ་པ་སྐད་ཆ་བཤད་པ་ར། དེ་དུས་ག་ལ་ཚིག་དེ་ཏག་ཏག་དང་བེད་སྤྱོད་བཏང་གལ་ཆེན་པོ་རེད་ཤག་དཔེར་ན་ཆ་བཞག་ད་ལྟ་རང་ང་དེ་སུད་སི་གཞུང་གི་གསར་འགོད་པ་རྣམ་པ་སྐད་ཆ་བཤད་ར། ཨེ་འདི་ཚོ་ཚིག་ཏག་ཏག་འགྲེལ་བཤད་རྒྱག་གལ་ཆེན་པོ་འདུག་འདི་བེད་སྤྱོད་ཡག་པོ་བྱུང་སོང་། ཇི་ནི་ཝ་གླེང་སྟེགས་ཐེངས་བདུན་པ་འདི་སྤྱི་ལོ་2028་ཀྱི་ལོར་འཚོགས་འཆར་ཡོད་འདུག་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་རབ་སྒང་ཚེ་ཕུན་ཞུ་གི་ཡོད།